དང་འབྲེལ་ཏེ་ཡོད་རེད། རེད་བ། དེ་འདྲའི་རྟགས་གསལ་བཏང་ནས་ལན་དེ་འདྲ་རྒྱག་གི་འདུག་ཡ་ད་འགྲིག་པ་ཅིག་དེ་ནས་ག་ལ་སོང་། ད་ཡུལ་ཆོས་དེ་ལ་ག་རེ་རེད། ཡུལ་ལ་ཆོས་གསུམ་ལྡན་པ་སྟེ། གཅིག་ཏུ་གཏོགས་པ། གཅིག་ཏུ་གཏོགས་པ་མིང་སོགས་སོ་ཟེར་འདུག་ཡ། ད་ང་ཚོ་ཡུལ་ཆོས་དེ་ག་རེ་ཆགས། ཡུལ་ཆོས་གསུམ་ཀའི་ད་ང་ཚོ་སྡོམ་ལྟ་ཞོག་ག་ཚོགས་སྒྲིག་ལྟ་ཞོག་ཚོགས་སྒྲིག་ཚོགས་སྒྲིག་ག་བ་འདུག་156་ནས་ཡོང་གི་འདུག་བ། ནས་མ་ཀློག་གི་ཡིན་ད། འདིའི་སྤྱི་དོན་ལ་བཞི་ལས་བསགས་རྫོགས། གླེང་གཞི་ནི་མཉན་ཡོད་དུ་དབྱར་གྱི་གོས་རས་ཆེན་ཧ་ཅང་མྱུར་བར་འཚོལ་བ་དང་བསགས་རྫོགས། ཧ་ཅང་ཡུན་རིང་དུ་བཅངས་པ་ལ་སྤང་བའི་ལྟུང་བྱེད་བཅས་སོ། དགག་བྱ་ནི་རྫས་སྔར་གྱི་དགག་བྱ་འདོད་པ་ཆེ་བ་དང་གཞན་དག་གི་ལོངས་སྤྱོད་ལ་གནོད་པ་ཡིན་ལ། བཞག་གཞི་ནི་དགག་བྱ་ནི་འདོད་པ་ཆེ་བ་དང་རང་གི་ཡོ་བྱད་ཆུད་ཟོས་སུ་འགྲོ་བ་རེད། བྱས་ན་བཞག་གཞི་དང་རྫས་སྔར་གཉིས་ལ་ཡང་འདོད་པ་ཆེ་བ་དེ་གཅིག་པ་རེད་དེ། དགག་བྱ་གཉིས་པ། རྫས་སྔར་ཡིན་ན་གཞན་དག་གི་ལོངས་སྤྱོད་ལ་གནོད་པ། བཞག་གཞི་པ་ཡིན་ན་རང་གི་ཡོ་བྱད་ཆུད་ཟོས་སུ་འགྲོ་བ། དེ་རེད་དོ། རེ་ཞིག་འབད་པ་པོ་ལ་བརྟེན་ན་ལྟུང་བ་མེད་པར་གསུངས་ཞེས་སོ། ད་རྫས་སྔར་གྱི་ལྟུང་བའི་ངོ་བསྟོད་ནི་སྤྱིར་བཏང་དགེ་སློང་གིས་དབྱར་གྱི་རས་ཆེན་བཙལ་བའི་དུས་ཀྱི་སྔ་རོལ་དུ་བླངས་ཏེ། ད་ད་གིན་ལབ་པ་ཟླ་གཅིག་སྔ་རོལ་རོ། ཐོབ་པ་ལས་ཀྱི་ལྟུང་བ་དངོས་གཞི་བ་བསགས་རེད་དེ། སྡོམ་དང་ཚོགས་སྒྲིག་ཚང་མ་གཅིག་པ་རེད་དོ། སྐྱ་རེངས་ཤར་བ་ལ་ལྟོས་དགོས་ཡ་གལ་མི་འདུག་བ། ད་དང་པོ་འདི་རེད། ཡན་ལག་འདི་ལ་བཞི། ཡན་ལག་ལ་གསུམ། གང་ལ་སློང་བའི་ཡུལ་དང་གང་སློང་བའི་དངོས་པོ་དང་གང་གི་ཚེ་སློང་བའི་དུས། ད་དང་པོ། གང་སློང་བའི་ཡུལ་དེ་ལ་ཡུལ་ཆོས་ག་ཚད་རེད་སོང་། ཡུལ་ལ་ཆོས་གསུམ་ལྡན་པ་སྟེ། གཅིག་ཏུ་གཏོགས་པ་མིང་སོགས་སོ་ལབ་འདུག་ཡུལ་ཆོས་གསུམ་ག་རེ་བཞག་སོང་། ཐ་སྙད་ལྔ་དང་ལྡན་པ། ལུས་ཐ་མལ་དུ་གནས་པ། མ་བླངས་པ། ལབ་འདུག་སྔ་རོལ་ནི་གཅིག་ཏུ་གཏོགས་པ་མ་ཡིན་པ་སྟེ་གསུམ་དང་བསགས་འདུག་མ་བླངས་པ། བྱས་ཙང་མ་བླངས་པའི་སྔ་རོལ་ནི་གཅིག་ཏུ་གཏོགས་པ་མ་ཡིན་པ་དགོས་ཀྱི་ཡོད་རེད། ཅེས་འདི་ལ་ཡང་ག་རེ་དགོས་ཀྱི་འདུག་གཅིག་ཏུ་གཏོགས་པ་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། གཅིག་ཏུ་གཏོགས་པ་ཡིན་ན་ཁོ་སོ་སོས་མ་བླངས་ནས་ཁོ་གཏོང་སེམས་ཆེན་པོ་ཡོད་མཁན་གྱིས་སྤྲད་པ་ཡིན་ན། ཁོ་ཐོབ་པ་དེ་ལ་ཁོ་ལྟུང་བ་གང་ཡང་ཡོད་མ་རེད། བྱས་ན་མ་བླངས་པ་འཕེལ་ན་དེ་བླངས་པ་ལས་ལྟུང་བ་མེད་དོ་བསགས་འདུག་བྱས་ན་ཐ་སྙད་ལྔ་དང་ལྡན་པ་དང་ལུས་ཐ་མལ་གནས་པ་དང་མ་བླངས་པའི་གི་སྔ་རོལ་ནི་གཅིག་ཏུ་གཏོགས་པ་མ་ཡིན་པ་ཞིག་དགོས་ཡ་འདུག་འོ་དེ། ག་རེ་ཟེར། སློང་ཡུལ་ཆོས་གསུམ་ལྡན་པ་སྟེ། གཅིག་ཏུ་གཏོགས་པ་མིང་སོགས་སོ་བསགས་འདུག་གཅིག་ཏུ་གཏོགས་པ་ལ་མིང་པ་ལ་སོགས་པའི་གི་གསུམ་ག་རེ་ཆགས་སོང་། ཐ་སྙད་ལྔ་ལྡན། ལུས་ཐ་མལ་གནས་པ་ཅིག་འདུག་ད་གང་སློང་བའི་དངོས་པོ་དེ་ལ་ག་ཚད་འདུག་ཡ། དངོས་པོ་ཆོས་དྲུག་ཡ། དངོས་པོ་ཆོས་དྲུག་ག་རེ་ཆགས་སོང་། ད་སྡོམ་བཅུ་དང་ད་སྡོམ་དུ་ཡོང་གི་འདུག་དངོས་པོ་ཆོས་དྲུག་རས་ཆེན་ཡིན་པ། གཉེན་ཉེ་མ་ཡིན་པ། བྱ་བ་བྱེད་ནུས་པ། གཞན་དག་གི་ཡིན་པ། རུང་བ་ཡིན་པ། ཚད་དང་ལྡན་པ་ཟེར་ཡ། ད་ནི་ཚོགས་སྒྲིག་ལྟ་ཞིག་ཚོགས་སྒྲིག་གཉིས་པ་གང་སློང་བའི་དངོས་པོ་དེ་ལ་དྲུག་ལས། དབྱར་གྱི་རས་ཆེན་ཡིན་པ་སྟེ། རས་ཆེན་གྱི་སྤོང་བ་ཞེས་སོ། གཉེན་ཉེ་མ་ཡིན་པ་སྟེ་ཟེར་གྱི་འདུག་བ། གཉེན་ཉེ་ཟེར་དུས་ག་ལ་ཡ། རྙེད་པའི་གི་རྙིང་པ། ད་ཅ་ལག་མ་སོང་རྙིང་པ་མ་ཡིན་པ་ཞིག་དགོས་ཟེར་གྱི་རེད་བ། ད་རྙིང་པ་ཟེར་དུས་ག་ལ་རྙིང་པ་གི་མི་ཚད་ག་རེ་བཞག་དགོས་རེད། ང་ཚོ་ཡ་གི་དྭངས་མ་སྔ་དྲོ་གོ་དུ་ཡོད་བ། ལྦུ་བ་ཤ་སྟག་འཁྲུད་པ་བདུད་རྩི་ཤ་སྟག་འཁྲུད་པ་ཟེར་གྱི་ཡོད་བ། འོ་དེ་རྙིང་པ་ཟེར་དུས་ག་ལ་ཡ། ཟླ་བ་བཞི་བེད་སྤྱོད་བཏང་ཚར་མཁན་ཅིག་ལ། ལོངས་སྤྱོད་ཚར་མཁན་ཅིག་ལ་དངོས་པོ་ཡིན་ན་ག་རེ་ཆགས་འགྲོ་གི་རེད། འོ་དངོས་པོ་རྙིང་པ་དེར་ཚད་བཞག་པ་རེད། ད་རྟགས་གསལ་བཏང་པ་ཡིན་ནི་བ་ན་ཡ། ག་རེ་ཟེར་སོང་། རས་ཆེན་ག་རེ་རེད། རས་ཆེན་རྫས་སྔ་རེད་པས། རས་ཆེན་རྫས་སྔ་རེད་ག་རེ་རེད། རས་ཆེན་རྫས་སྔ་གི་ཨ་ནི་ག་རས་ཆེན་བཞག་གཞི་རེད་བ། བཞག་གཞི་རེད་བཙལ་གཞི་རེད། རྫས་སྔ་རེད་པས། འོ་རེད། རས་ཆེན་རྫས་སྔ་དེ་ལ་ག་རེ་ཟེར་སོང་། ཆོས་དྲུག་རས་ཆེན་ཡིན་པ། གཉེན་ཉེ་མ་ཡིན་པ། བྱ་བ་བྱེད་ནུས་པ། གཞན་དག་གི་ཡིན་པ། རུང་བ་དང་ཚད་དང་ལྡན་པ། ད། བྱས་ཙང་ད་འདི་ལ་ལས་དང་པོ་གཉེན་ཉེ་འོག་ལ་བཏང་ཞིག་ན་འགྲིག་གི་འདུག་བཞག་གཞི་ལ་བཏང་ན་འགྲིག་གི་འདུག་ད་འདི་འདྲ་ང་ཚོ་འདི་ཡིན་ད། དཔེར་ན། རས་ཆེན་རྫས་སྔ་གི་གཞི་ཡི་དངོས་པོ་དེ་ལ་གཞན་དག་གི་ཡིན་པས་ཁྱབ་པ་དང་། རས་ཆེན་རྫས་སྔ་གི། དངོས་ཆོས་དྲུག་ནང་ལ་ཡ། རས་ཆེན་ཡིན་པ། གཉེན་ཉེ་མ་ཡིན་པ་འདི་ཚར་སོང་བ། གཞན་དག་བྱ་བ་བྱེད་ནུས་པ་ཟེར་དུས་ཁོ། ཁྱབ་པ་འཁུར་མཁན་ཅིག་དགོས་ཀྱི་རེད་བ། ཁྱབ་པ་མ་འཁུར་མཁན་ཅིག་ཡིན་ན་ཕན་ཐོགས་ཀྱི་མི་འདུག་བ། བྱ་བ་བྱེད་ནུས་པ་ཟེར་ལབ་དགོས་རེད་བ། དེ་ནས། བཞི་པ་ག་རེ་རེད། གཞན་དག་གི་ཡིན་པ། རུང་བ་ནི་ཚད་ལྡན་ཅིག་དགོས་ཀྱི་ཨ་འདུག་དེ་ནས། ཡ་རས་ཆེན་རྫས་སྔ་གི་གཞི་ཡི་དངོས་པོ་དེ་ལ་གཞན་དག་གི་ཡིན་པས་གཞན་དག་གི་ཡིན་པར་ཐལ། ད་གིན་དགག་བྱ་དེ་ལ་ཡང་འདོད་པ་ཆེ་བ་དང་གཞན་དག་གི་ལོངས་སྤྱོད་ལ་གནོད་པ་བསགས་སོང་། ཨ་ནི་ཡ། རས་ཆེན་རྫས་སྔ་གི་ལྟུང་བ་བྱེད་པའི་གཞི་ཡི་དངོས་པོ་ཆོས་ཅན་གཞན་དག་གི་ཡིན་པར་ཐལ། གཞན་དག་གི་ཡིན་པ་དགོས་ཡ་དང་འདོད། གཞན་དག་གི་ཡིན་ན་ཡང་དེ། འཛིན་བྱེད་རྫས་ལྔ་ལྟུང་བ་ཅན་དངོས་པོ་དེ་ལ་ཡང་གཞན་དག་གིས་གཡེམ་ན་དེ་དགེ་སློང་གིས་མ་ཡིན་པར་ཐལ། དགེ་སློང་མ་རེད། དགེ་སློང་མ་ཡིན་ན་དགེ་སློང་དེ་ཐོབ་པ་མ་ཡིན་པར་ཐལ། རིན་ཆེན་རྩེ་བླངས་ཏེ་ཐོབ་པ་ལས་ཀྱང་དངོས་གཞི་མ་ཡིན་པར་ཐལ། ཐོབ་སོང་ན་ལྟུང་བ་དངོས་གཞི་སྐྱེ་བའི་ཕྱིར། སྐྱེ་དགོས་རེད། ཐོབ་སོང་ན་ཐོབ་སོང་དུས་ཁོ་ལ་རག་སོང་ན་ཟེར་གི་རེད་བ། བཅས་ལྡན་དགེ་སློང་ལ་རག་སོང་ན་ག་དུས་རག་སོང་ན་རྩེ་ནས་ག་དུས་རག་སོང་ན་ལྟུང་བ་རྫས་ལྔ་གི་ལྟུང་བ་སྐྱེ་བ་ཡིན་པའི་ཕྱིར། རེད། ཐོབ་ཡོང་དུས་གཞིའི་དངོས་པོ་དེ་བཅས་ལྡན་དགེ་སློང་གི་ཡིན་པའི་ཕྱིར། ཁྱད་པར་མ་བྱུང་། བཅས་ལྡན་གཞན་དག་གི་མ་ཡིན་པའི་ཕྱིར། དེ་འདྲའི་སྐད་ཆ་ཡིན་ན། དེ་དུས་མངོན་བརྗོད་དེ་ཡིན་པའི་ཕྱིར། གཞིའི་དངོས་པོ་དེ་མ་ཐོབ་གོང་ལ་བཞག་དགོས་རེད། ཐོབ་པ་དེ་ལ་བཞག་དགོས་རེད། མ་ཐོབ་གོང་ལ། མ་ཐོབ་པ་ཡིན་དེ་རིན་ཆེན་རྩེ་ལྔའི་ལྟུང་བ་སྐྱེ་བའི་གཞིའི་དངོས་པོ་མ་ཡིན་པའི་ཕྱིར། དེ་ནི་ལྟུང་བ་སྐྱེ་མེད་པའི་ཕྱིར། ལྟུང་བ་སྐྱེ་ས་ཡང་བྱ་མི་དགོས། ཞེས་ལྟུང་བ་སྐྱེ་ཡག་གི་གཞིའི་དངོས་པོ་དེ་མ་ཡིན་པ་དེ་ལྟུང་བ་སྐྱེ་མེད་པའི་ཕྱིར། དེ་དུས་མ་ཐོབ་པའི་སྐབས་ལ་ལྟུང་བ་སྐྱེ་མེད་པའི་ཕྱིར། དེ་ལྟུང་བ་སྐྱེ་མེད་ཟེར་ཁོ་ལྟུང་བ་སྐྱེ་ཡག་གཞིའི་དངོས་པོ་དེ་མ་རེད་བ། ཁོ་མེད་ཟེར་ན་ཁོ་ལྟུང་བ་སྐྱེ་ཡག་མ་རེད་ཟེར། ཁོ་ད་ཁོ་ལ་བརྩི་ཡག་ལྟུང་བ་སྐྱེ་ཡག་གཞིའི་དངོས་པོ་དེ་ག་རེ་བཞག་གི་རེད། ལྟུང་བ་སྐྱེ་ས་དེ་བཞག་དགོས་རེད། ག་རེ་བཞག་དགོས་རེད། ཁོ་ལ་ལྟུང་བ་སྐྱེ་བ་ཅིག་དགོས་རེད་བ། ཞེས་དང་མ་ཐོབ་པའི་གོང་ལ་རིན་ཆེན་རྩེ་ལྔ་གི་ལྟུང་བ་སྐྱེ་མེད་པའི་ཕྱིར། དེ་མ་སྐྱེ་བ་ཡིན་སོང་དེ་ལྟུང་བ་སྐྱེ་བའི་གཞིའི་དངོས་པོ་དེ་མ་ཡིན་པའི་ཕྱིར། ལྟུང་བ་སྐྱེ་བའི་གཞིའི་དངོས་པོ་མ་ཡིན་པ་ན་དེ་དུས་ལྟུང་བ་སྐྱེ་མེད་པའི་ཕྱིར། ཐོབ་པ་ལས་ཀྱི་དངོས་གཞི་མ་ཡིན་པར་ཐལ། དེ་ན་བཅས་ལྡན་དགེ་སློང་ལ་ཐོབ་ནི་དེ་གཞི་ནས་ལྟུང་བ་དངོས་གཞི་སྐྱེ་བའི་ཕྱིར། ཐོབ་ནི་དེ་གཞི་ནས་ལྟུང་བ་སྐྱེ་བའི་གཞིའི་དངོས་པོ་དེ་ཆགས་ཡི་ཕྱིར། དེ་དུས་གཞན་དག་གི་མ་ཡིན་པའི་ཕྱིར། ས་ནི་མངོན་བརྗོད་དེ་མ་ཡིན་པར་ཐལ། དེ་འདྲའི་མངོན་བརྗོད་དེ་ཐོབ་ཚར་མཁན། ལྟུང་བ་སྐྱེ་བའི་ཐོབ་འོང་དུས། བཅས་ལྡན་དགེ་སློང་ལ་རིན་ཆེན་རྩེ་ལྔ་གི་ལྟུང་བ་སྐྱེ་ཡག་གི་གཞི་ཡི་དངོས་པོ་དེ། བཅས་ལྡན་དགེ་སློང་གི་རེད། སྦྱིན་བདག་གི་རེད། སྦྱིན་བདག་གི་རེད། དེ་བཅས་ལྡན་དགེ་སློང་གི་མ་ཡིན་པར་ཐལ། བཅས་ལྡན་དགེ་སློང་ལ་མ་ཐོབ་པར་ཐལ། མ་ཐོབ་པར་ཐལ། བཅས་ལྡན་དགེ་སློང་གི་མ་ཡིན་པའི་ཕྱིར། ཐོབ་དེ་ལྟུང་བ་དངོས་གཞི་སྐྱེ་བའི་མ་རེད། མ་ཐོབ་གོང་ལ། ཆི་ཟེར་དེ་རེད། ཐོབ་འོང་དུས་ལྟུང་བ་སྐྱེ་བ་མ་ཡིན་པར་ཐལ། ཐོབ་དེ་ལྟུང་བ་དངོས་གཞི་སྐྱེ་བ་རེད། བྱས་ན་ལྟུང་བ་དངོས་གཞི་སྐྱེ་དུས་གཞི་ནས་ལྟུང་བ་སྐྱེ་བའི་གཞིའི་དངོས་པོ་ཆགས་ཡོད་ཟེར། མ་རེད། དེ་དུས་ལྟུང་བ་དངོས་གཞི་སྐྱེ་བའི་གཞིའི་དངོས་པོ་མ་རེད། ཡ། དེ་དུས་ལྟུང་བ་སྐྱེ་བའི་གཞིའི་དངོས་པོ་མ་རེད་པས། དེ་དུས་མ་ཡིན་ཏེ་དངོས་གཞི་གཅིག་མ་ཚང་ཡོད། དངོས་གཞི་གཅིག་མ་ཚང་ཡོད་ཞེས་དེ་དུས། བྱས་ན་ལྟུང་བ་སྐྱེ་བའི་གཞིའི་དངོས་པོ་དེ་མ་ཐོབ་གོང་ལ་བཞག་རྒྱུ་ཡིན་པར་ཐལ། འོ་དེ་དེ་ཡིན། བྱས་ན་མ་ཐོབ་གོང་ལྟུང་བ་སྐྱེ་མེད་པའི་ཕྱིར། ཁྱད་པར་མ་བྱུང་། དེ་དུས་ལྟུང་བ་སྐྱེ་བའི་གཞིའི་དངོས་པོ་ཁོ་རང་མ་ཡིན་པའི་ཕྱིར། རྟགས་མ་གྲུབ། མ་ཡིན་པ་ཐོབ་ཁོ་རང་མེད་པའི་ཕྱིར། ཁྱད་པར་མ་བྱུང་། ཁྱད་པར་མ་བྱུང་། དཔེར་ན་ཞིང་འཕྲོག་ནི་བྱེད་ཀྱི་ཡིན་ན་སོ་འཕྲོག་ཚར་མཁན་དེ་བཞག་གི་རེད། མ་འཕྲོག་གོང་ལ་བཞག་གི་རེད། ལྟུང་བ་གཞིའི་དངོས་པོ་དེ། མ་འཕྲོག་གོང་ལ་བཞག་གི་རེད། མ་འཕྲོག་གོང་ལ་བཞག་མ་འཕྲོག་དེ་ནི་ཞིང་འཕྲོག་གི་ལྟུང་བ་སྐྱེ་བའི་གཞིའི་དངོས་པོ་དེ་རེད། འཕྲོག་ཚར་ན་ག་རེ་ཟེར་ན་ཁོ་དེ་ཞིང་འཕྲོག་གི་ལྟུང་བ་མ་སྐྱེས་པའི་ཕྱིར་དེ་ལ། ཕ་གི་གཞན་ལ་སྤྲད་ཚར་མཁན་དེ་ཡིན་ན་ག་རེ། སྤྲད་ཚར་ཟེར་མ་འཕྲོག་གོང་ལ་གཞིའི་དངོས་པོ་བཞག་ག་རེ་ཟེར། སྦྱིན་བདག་གི་ཡིན་པ་དེ་ང་ཚོ་མང་པོ་ཞིག་ཡོང་གི་འདུག་ག་ཆ་ཚང་ལ་ག་རེ་ཟེར་ན་སྦྱིན་བདག་གི་ཡིན་པ་སྦྱིན་བདག་གི་ཡིན་པ་དགོས་འདུག་བྱས་ཙང་ཐོབ་པ་ལས་ཀྱི་དངོས་གཞི་ལབ་པ་རེད་བ། ལྟུང་བ་དངོས་གཞི་ག་དུས་ཐོབ་པ་ག་དུས་ཐོབ་སོང་ན། ཐོབ་ན་ཁོ་ལྟུང་བ་དངོས་གཞི་སྐྱེ་གི་རེད། ལྟུང་བ་དངོས་གཞི་སྐྱེ་བའི་ཕྱིར། མ་ཐོབ་གོང་ལ་ལྟུང་བ་དངོས་གཞི་མ་སྐྱེས་པའི་ཕྱིར། དེ་དུས་ལྟུང་བ་སྐྱེ་བའི་གཞིའི་དངོས་པོ་དེ་མ་ཡིན་པའི་ཕྱིར། རྟགས་མ་གྲུབ། དེ་ལྟུང་བ་སྐྱེ་བའི་གཞིའི་དངོས་པོ་མ་ཡིན་པར་ཐལ། གཞན་དག་ཕར་བརྩིས་པ་ཡིན་ན་ཁོ་གཞི་བདག་ལ་ཞེས་བྱུང་བ་སོང་ཙང་ཁོ་དེ་འདྲ་ཅིག་ཡིན་ས་རེད། དེ་ནི་བྱས་པ་ཚང་མ་གཅིག་པ་རུ་གོས་སློང་བ་དང་། ཨ་ནི་ག་རེ། ཨ་ནི་གོས་ལེན་པ་དང་ཚང་མ་གཞི་ཡི་དངོས་པོ་དེ་སྦྱིན་བདག་གི་རེད་པས། སྦྱིན་བདག་གི་ཡིན་པ་རེད། ལྟུང་བ་སྐྱེ་བའི་གཞིའི་དངོས་པོ་བཅས་ལྡན་དགེ་སློང་རང་ཉིད་ཀྱི་མ་ཡིན་པར་ཐལ། གཞི་ཡི་དངོས་པོ་དེ། དགོས་མ་རེད། སློང་བ་དེ་ལ་ག་རེ་བཞག་རེད། སློང་བ་དེ་ལ་མངོན་བརྗོད་དེ་ལ་སྟེར་བ། ཡ་སློང་བ་དེ་ལ་ག་རེ་བཞག་ཅིག་ལབ་རེད་ཡ། ལེན་པའི་དགག་བྱ་ལ་རོ། ཆོས་ཅན་བདེན་པའི་མ་རུང་བ་ཅན་དེ་ཀུན་ཐོབ་པ་ལས་ཀྱི་དངོས་གཞི་ཟེར་བ། བླངས་པའི་སྒོ་ནས་ཆོས་ལྔ་ལྡན་ཟེར་གི་འདུག་ཆོས་ལྔ་ལྡན། ཆོས་ལྔ་ལྡན་ག་རེ་བཞག་རེད། ཁྱད་པར། ཁྱད་ཞུ། གོས་ཆོས་ལྔ་ལྡན། ཁྱིམ་པ་ཡིན་པ་དང་། རྒྱུ་མ་ཡིན་པ་དང་། དེ་ནི་ཆོས་ཅན་ཐུན་མོང་ལྡན་དེ་རེད་བ་ཟེར་ད་ན། སློང་ཡང་གོས་དེ། ཆོས་གྲངས་90ནང་ལ་འདུག་བ། ཁྱད་ཞུ། ཆོས་གོས་ཡིན་པ་དགེ་སློང་དེ་ཉིད་ཀྱི་ཡིན་པ་ཟེར་གྱི་འདུག་བ་དེ། གང་སློང་བའི་དངོས་པོ་ཆོས་གྲངས་90ནང་ལ་འདུག་བ། གང་སློང་བའི་དངོས་པོ་དེ་ལ་ལྔ་ལས་གོས་ཡིན་པ། དགེ་སློང་མ་དེ་ཉིད་ཀྱི་ཡིན་པ་ཨ་ལས། དགེ་སློང་མ་དེ་ཉིད་ཀྱི་ཡིན་པ་ཟེར་གྱི་འདུག་བ། གཞིའི་དངོས་པོ་དེ་ལ་ག་རེ་བྱ་དགོས་འདུག་དགེ་སློང་མ་གི་ཡིན་པ་ཟེར་ལབ་ཀྱི་འདུག་དེ་འགྲིག་ཤག་དགེ་སློང་མ་དང་འབྲེལ་བའི་འབྲེལ་བ་གནས་པ་སྟེ། ཨ་ནི་རུང་བ་དང་ཚད་དང་ལྡན་པ། ད་འགྲིག་གི་རྟགས་གསལ་དེ་འདྲ་གཏོང་ཡས་འདུག་ཐོབ་པ་ལས་ཀྱི་དངོས་གཞི་ལབ་པ་རེད་བ། བྱེད་སྟངས་བྱེད་དང་གཞི་ཡི་དངོས་པོ་དེ་ཐོབ་ཚར་མཁན་དེ་ལ་བཞག་གི་རེད། མ་ཐོབ་པ་ལ་བཞག་དགོས་རེད། ག་རེ་བཞག་དགོས་རེད། མ་ཐོབ་པ་ལ་མ་བཞག་ན་ཐོབ་ཚར་ན་དངོས་གཞི་ཆེན་ཐོབ་འགྲོ་གི་མེད། ཡ་དེ་གཅིག་བྱས། དེ་ནས་ག་རེ་དེ་འོག་ལ། རིགས་ཅན་ཞག་བཞི། རིགས་ཅན་ཞག་བཞི། ད་རིགས་ཅན་ཞག་བཞི་ལ་ག་རེ་གཅིག་པ་བྱེད། དགག་བྱ་དང་འདོད་པ་ཆེ་བ་དང་། རང་གི་ཡུལ་གྱི་ཆོས་བཟོད་འགྲོ་བ་བྱེད། ངོ་བོ་འདི་ལ་ད་ད་གིན་ལབ་སོང་། རིགས་ཅན་ཞག་བཞི་ཡིན་ན་ག་རེ་ཆགས་སོང་། ད་སོ་སོ་གི་ཐོབ་ཚར་རོ། ཐོབ་ཚར་ནས་དེ་ནས་ཨ་ནི་ཞག་བཞི་པ་ཟེར་དུས་སྒང་ལ་ཡ། དགག་དབྱེ་ད་ཡ་ཚར་ནས་དགག་དབྱེ་གི་ཕྱི་ཉིན་ནས་བཟུང་སྟེ་ཟླ་བ་ཕྱེད་ཀ་གི་ནང་ལོགས་ལ་ཨ་ནི་ཁོ་མེད་པ་བཟོ་དགོས་རོ། མེད་པ་མ་བཟོ་བ་ཅིག་ཟླ་བ་ཕྱེད་ཀ་གི་ནང་ལོགས་ད་ལྟ་ཉར་བསྡད་པ་ཡིན་ན། དགག་དབྱེ་བཏང་ནས་ཟླ་བ་ཕྱེད་ཀྱི་ད་ལྟ་ཉར་བསྡད་པ་ཡིན་ན་ག་རེ། ཞག་བཞི་གི་ལྟུང་བ་དེ་ལབ་དགོས་རོ། ཅི་སྟེ་དགེ་ད་དགེ་སློང་རང་ཉིད་ཡིན་པ་དེ་བཤད་དགོས་མི་འདུག་བ། མ་འོངས་དབྱར་ཟླ་གསུམ་གནས་པའི་དགག་དབྱེའི་དུས་ལས་ཟླ་བ་ཕྱེད་འདས་པར་རིགས་ཅན་བསྐྱངས་པ་ལས་གྱུར་པའི་ལྟུང་བ་དངོས་གཞིའོ། གཞི་ལ་སྔར་བཞིན་བྱེད། དངོས་པོ་དེ་ལ་རང་གི་ཡིན་པས་ཁྱབ་པ་བཞག་དགོས་རེད། ད་ད་གིན་ལབ་པ་ནང་བཞིན་གཞི་ཡི་དངོས་པོ་དེ་ལ་རིགས་ཅན་ཞག་བཞི་ཡིན་ན་ག་རེ་རེད། རང་གི་ཡིན་པར་བྱེད། རིགས་ཅན་རྩེ་ལྔ་ཡིན་ན་གཞན་དག་གི་ཡིན་པར་བྱེད། དེ་གཉིས་ཁྱད་པར་མ་གཏོགས་གཞན་ག་རེ་རེད། དངོས་ཆོས་དྲུག་ཡིན་པ་གཅིག་པ་ཡིན་པར་ཐལ། ད་འདི་དག་ས་དེ་གཏོང་དགོས། ད་ད་གིན་རྙེད་རྙེད་མ་ཡིན་པ་ཟེར་གི་འདུག་བ། རྙེད་པ་རྙེད་པ་མ་ཡིན་པ་ཟེར་གི་རེད་བ། རྙེད་ནས་གཞི་དེ་དངོས་པོ་ག་རེ། རྙེད་པ་མ་ཡིན་པ་ཅིག་དགོས་ཀྱི་འདུག་བ། དེ་ད་རྙེད་པ་མ་ཡིན་པ་ཅིག་དགོས་པར་ཐལ། དགོས་ན། ད་དེ་ནས་ཞག་བཞི་གི་ལྟུང་བ་དེ་དཔེར་ན་དགག་དབྱེ་བྱས་ནས་ཟླ་བ་གཅིག་ཕྱེད་ད་ལྟ་ཟླ་བ་གཅིག་ཕྱེད་སོང་ནས་ད་ལྟ་ཉར་བསྡད་པ་ཡིན་ན་ག་རེ། རིགས་ཅན་ཞག་བཞི་གི་ལྟུང་བ་ལྕི་བ་ཡིན་པས། ཟླ་བ་གཅིག་ཕྱེད་རེ་ཡིན་དུས་དེ་འདྲའི་གི་ཡ་དབྱར་གྱི་རིགས་ཅན་དེ་རྙེད་རྙེད་མ་ཡིན་གྱི་ཆགས་ཚར་བ་ཡིན་པའི་ཕྱིར། རྟགས་མ་གྲུབ། རྙེད་རྙེད་མ་ཡིན་གྱི་ཆགས་ཚར་བ་ཡིན་པ་དང་ཟླ་བ་བཞི་རེ་ཚར་བ་ཡིན་པའི་ཕྱིར། ཁྱད་པར་མ་བྱུང་། ཁྱོད་རང་རྙེད་རྙེད་དང་ཁྱད་པར་ག་རེ་བྱེད་ཀྱི་རེད་ཟེར་ཏེ། རྙེད་དང་ན་རང་དང་གང་ཟག་ཐ་དད་པའི་གི་ཨ་ནི་ཟླ་བ་བཞི་པའི་སྤྱིར་བཏང་བ་ཚད། རྙེད་པ་དང་གསར་པ་གཉིས་ཀྱི་ཁྱད་པར་ག་རེ་བྱེད་ཀྱི་རེད། ཁྱེད་དང་ཟླ་བ་བཞི་བཞི་པའི་སྤྱིར་བཏང་ཚད་མ་ཚད་རུང་། ཁྱེད་རང་སོ་སོ་གི་ཟླ་བ་བཞི་བེད་སྤྱོད་བཏང་ཚར་ཡོད་ཕྱིར། ཁྱད་པར་མ་བྱུང་། ཁྱོད་ཟླ་བ་བཞི་བེད་སྤྱོད་བཏང་ཚར་རོ། བཏང་ཚར། ཅི་ལ་ཟེར་མ་ཟེར་རྙིང་པ་དང་རྙིང་པ་རེད་གསར་པ་རེད་ཟེར་དུས། དེ་ར་རྙིང་པ་དང་གསར་པ་གི་མཚམས་ག་རེ་བཞག་དགོས་རེད་ཟེར། ཅི་ལ་ཟླ་བ་བཞི་བེད་སྤྱོད་བཏང་ཚར་མཁན་དེ་ལ་ག་རེ། སོ་སོ་གི་ཅ་ལག་དེ་ཟླ་བ་ལྔ་དྲུག་བེད་སྤྱོད་བཏང་ཚར་ད་ལྟ་རྙིང་པ་མ་ཡིན་གྱི་ཆགས་དེ་རྙིང་གསར་པ་ཆགས་དེ་ཡིན་པ་དང་། ད་ལྟ་འདི་རྙེད་རྙེད་ཟེར་གང་ཟག་ ཅ་ལག་བེད་སྤྱོད་བཏང་ནས་མི་དང་། རྙེད་པའི་རྙིང་པ་མ་ཡིན་པ་ཟེར་གི་རེད་བ། བྱས་ཙང་རྙིང་པ་མ་ཡིན་པ་ཅིག་དགོས་ཡས་ལབ་ཚར་ཡིན་ཕྱིར། རྙེད་ནས་རྙིང་པ་མ་ཡིན་པ། བྱས་ཙང་རྙིང་པ་མ་ཡིན་པ་ཅིག་དགོས་པར་ཐལ་ཟེར་རྟགས་གསལ་གཏོང་དགོས་རེད། རྙིང་པ་མ་ཡིན་པ་དགོས་ཡ་ལ་ཅིའི་ཕྱིར། རྙེད་རྙེད་མ་ཡིན་པ་ཅིག་མི་དགོས་པར་ཐལ། རྙེད་ནས་རྙེད་རྙེད་མ་ཡིན་པ་ཅིག་དགོས་རེད། བྱས་ཙང་རྙེད་རྙེད་མ་ཡིན་པ་དགོས་པར་ཐལ་གཏོང་དགོས་རེད། གསར་པ་ཅིག་དགོས་པར་ཐལ་ཟེར་དགོས་རེད། དགོས། དེ་ལྟ་བུ་རྙེད་རྙེད་མ་ཡིན་པ་ཟེར་དེ་ག་རེ་ཟེར་དགོས་རེད། རྙིང་པ་མ་ཡིན་པ་ཅིག་དགོས་ཟེར་དགོས་རེད་བ། རྙིང་པ་མ་ཡིན་པ་ཅིག་དགོས་ན་གསར་པ་ཡིན་དགོས་པར་ཐལ་ཟེར་དགོས་རེད། སྤྱིའི་དངོས་པོ་དེ། གསར་པ་ཡིན་དགོས་ན་ཟླ་བ་བཞི་བེད་སྤྱོད་བཏང་མ་ཚར་ཅིག་དགོས་པར་ཐལ་ཟེར་དགོས་རེད། དགོས། དགོས་ན་ད་ལྟ་འདི་རིགས་ཅན་ཞག་བཞི་གི་ལྟུང་བ་ཅི་ཡིན་དུས་ཟླ་བ་བཞི་བེད་སྤྱོད་བཏང་ཚར་ཡིན་ཟེར་དགོས་རེད། བཏང་མ་ཚར། བཏང་ཚར་བ་དང་དབྱར་གྱི་ནང་ནས་ཟླ་བ་གསུམ་བེད་སྤྱོད་བཏང་ཚར་བ། དབྱར་བྱས་པ་ལ་ཡང་ཟླ་བ་གཅིག་སྔ་རོལ་བཙལ་ཚར་བ། ཟླ་གཅིག་སྔ་རོལ་བཙལ་ནས་ཐོབ་ཚར་མཁན་དེ་རོ། བཙལ་ནས་ཐོབ་ཚར་རེད། དེ་སྔ་རོལ་དུ་ཁོ་བེད་སྤྱོད་བཏང་ཡོད་མ་རེད། ཟླ་བ་གཅིག་ནང་དབྱར་འགོ་བཙུགས་པ་ནས་བཟུང་བེད་སྤྱོད་བཏང་པ་རེད། མེད་ན་སྤྱིར་བཏང་ཚུར་དབྱར་གྱི་སྔ་རོལ་ཟླ་བ་གཅིག་བེད་སྤྱོད་ཉོས་ཚར་བ། ཉོས་ཚར། ད་ཐོབ་ཚར་བ་ཟེར་བ། སྤྱིར་བཏང་ཟླ་བ་གཅིག་འགྲོ་ཚར་འདུག་བ། དེ་མ་རེད་ཁོ་རང་། མེད་ཟླ་བ་གཅིག་འགྲོ་ཚར་གི་འདུག་བ་ཟེར། ཟླ་བ་གཅིག་འགྲོ་ཚར་དུས་སྐབས་ལ་བེད་སྤྱོད་ཕྱིན་བཏང་མི་ཆོག་རེད་པས། ག་ཟེར་བ་དེ་ནི་ཆར་པ་བཏང་སོང་ནས་བེད་སྤྱོད་བཏང་ཡོད་ཕྱིར། མེད་ན་གཞི་ཡི་དངོས་པོ་དེ་ཟེར་དགོས། དབྱར་ཟླ་བ་གསུམ་གྱི་རིང་གི་མ་ཚད་པའི་གི་དེའི་གོང་ལ་ཟླ་བ་གཅིག་འགྲོ་ཚར་རོ། འགྲོ་ཚར་དེ་བེད་སྤྱོད་བཏང་། ད་ག་ཚད་འགྲོ་ཚར་སོང་། ད་ཟླ་བ་བཞི་འགྲོ་ཚར་སོང་། ཟླ་བ་བཞི་འགྲོ་ཚར་སོང་བ། ད་དབྱར་ཁས་བླངས་ནས་ཡང་བསྐྱར་ཟླ་བ་ཕྱེད་ཀ་འགྲོ་ཚར་རོ། དེ་གལ་ཆེ་མ་རེད། ག་རེ་གལ་ཆེ་མ་རེད་ཟེར། རྙེད་རྙེད་ཟེར་བ་དེ་གོས་ལོག་ཁོ་རང་རྙིང་པ་མ་ཡིན་པ་དེ། ཁྱེད་རང་རྙིང་པ་རེད་ཚར་ཡོད་ཟེར་བ་རེད། རྙིང་པ་མ་རེད། བེད་སྤྱོད་བཏང་ཟླ་བ་བཞི་འགྲོ་ཚར་ཡོད་ཟེར་བ་རེད། བེད་སྤྱོད་བཏང་ནས་ཟླ་བ་བཞི་འགྲོ་མ་རེད། ག་རེ་མ། ཟླ་བ་གསུམ་མ་གཏོགས་འགྲོ་མ་རེད། ག་རེ། དབྱར་རྙེད་ཚར་ནས་བེད་སྤྱོད། དབྱར་གང་རིང་གོང་ནས་ཟླ་བ་གཅིག་གོང་ལ་ཉེ་ཁོ་རྙེད་ཚར་ཡོད་ཕྱིར། རྙེད་ཚར་ནས་བེད་སྤྱོད་བཏང་མ་རེད། བེད་སྤྱོད་བཏང་མ་བཏང་ཆགས་ཀྱི་རེད་པས། ཆར་པ་བཏང་ནས་ཁོ་ལྕགས་ཁང་ནང་བཅུག་བཞག་གི་རེད་པས། ཆི་ཟེར་དེ་རེད་དེ། ང་དེ་གའི་ཁྱད་པར་མ་རེད། རྙེད་རྙེད་མ་ཡིན་པ་སོང་ནས་མི་གཞན་གྱིས་ཟླ་བ་བཞི་བེད་སྤྱོད་བཏང་བ་ཚད་ཀྱི་དགོས་རེད་མ་གཏོགས་པའི། སོ་སོ་ཟླ་བ་བཞི་གི་བེད་སྤྱོད་བཏང་ནས། རྙེད་པས་རྙེད་པ་མ་ཡིན་པ་ཟེར་ལབ་དགོས་རེད་བ་ཟེར། རྙེད་ནས་རྙེད་པ་མ་ཡིན་པ་ཅིག་དགོས་པར་ཐལ་ཟེར། གཞན་གྱིས་རྙེད་ནས་གཞན་གྱིས་བེད་སྤྱོད་བཏང་ཚར་མཁན་ལབ་མི་འདུག་ཨ། རྙེད་པ་མ་ཡིན་པ་ཅིག་དགོས་པར་ཐལ་ད་གསུང་གི་ཡོད་རེད་ཟེར། དཔེ་ཆ་ནང་ལ་རྙེད་པ་མ་ཡིན་པ་ཅིག་དགོས་ལབ་འདུག་བ་ཟེར། བྱས་ཙང་རྙེད་པ་མ་ཡིན་པ་ཟེར་ན་བྱས་ཙང་ག་རེ་རྙེད་པ་མ་ཡིན་པ་ནི་ག་རེ་རྙེད་པ། བྱས་ན་རྙེད་པ་མ་ཡིན་པ་ཅིག་དགོས་པར་ཐལ། དགོས་རེད་ཟེར། རྙེད་པ་མ་ཡིན་པར་ཐལ་གཏོང་གི་ཡོད་རེད། རྙེད་པ་མ་རེད་ཟེར། རྙེད་པ་ཡིན་པ་དང་ཟླ་བ་ཞིག་བེད་སྤྱོད་བཏང་ཚར་ཡོད་ཟེར། བྱས་ཙང་ཁོ་རང་ཐུག་ཚད་ནས་འབད། ཟླ་བ་ཞིག་བྱེད་པ་དང་ཁྱད་པར་མ་བྱུང་ཟེར་བྱས་ཙང་ངས་གོང་ལ་ང་ཚོ་རིན་ཆེན་རྩེ་ལྔ་སྐབས་སུ་བྱས་རྙེད་པ་མ་ཡིན་པ། སོ་སོ་གིས་བེད་སྤྱོད་བཏང་ན་རྙེད་པ་མ་ཡིན་པ་ཆགས་ཐལ། ག་རེ་ཟེར་བ་སྐད་ཆ་བྱས་ན་རྙེད་པ་མ་ཡིན་པ་མ་ཆགས་ཡི་ཕྱིར། མ་ཆགས་རེད། ཟླ་བ་ཞིག་བེད་སྤྱོད་བཏང་ཚར་ཡི་ཕྱིར། ཁྱད་པར་མ་བྱུང་། གསར་པ་མ་ཡིན་པའི་ཕྱིར། མ་རེད། མ་ཡིན་རྙིང་པ་ཡིན་པའི་ཕྱིར། ཡིན། རྙེད་རྙིང་མ་ཡིན་པ་མ་ཡིན་པར་ཐལ། མ་ཡིན་པ་དང་མ་རེད། རྙེད་རྙིང་ཡིན་པའི་ཕྱིར། ཁྱད་པར་མ་བྱུང་། རྙེད་ནས་རྙིང་པ་ཆགས་ཚར་ཡི་ཕྱིར། ཆགས་ཚར་རེད། རྙེད་རྙིང་མ་ཡིན་པ་མ་ཡིན་པར་ཐལ། མ་ཡིན་པ་མ་ཡིན་པ་ཅིའི་ཕྱིར། རྙེད་རྙིང་ཡིན་པའི་ཕྱིར། བྱས་ཙང་ག་རེ་ཟེར་ན། གཞི་ཡི་དངོས་པོ་དེ་རང་གི་ཡིན་པ་མ་གཏོགས་གཞན་ག་རེ་ཟེར་ན་རིན་ཆེན་རྩེ་ལྔ་དང་འདྲ་རེད་ཟེར་བ། འདྲ་བ་དེ་ག་རེ་ཟེར་ན་རིན་ཆེན་རྩེ་ལྔ་ལ་ག་རེ་ཟེར་ན། ང་ཚོས་གཞི་ཡི་དངོས་པོ་རྙེད་རྙིང་མ་ཡིན་པ་སོགས་དེ་གཞན་གྱི་བེད་སྤྱོད་བཏང་ནས་ཟླ་བ་བཞི་དེ་མ་ཚད་མཁན་ཞིག་གི་དངོས་པོ་དེ་དགོས་རེད་ལབ་དེ་མ་གཏོགས། གཞན་དཔེ་ཆ་ནང་ལ་མི་འདུག་ཨ། དཔེ་ཆ་ནང་ལ་ལྟ་ན་རྙེད་རྙིང་མ་ཡིན་པ་ཟེར་འདུག་རྙེད་ནས་རྙིང་པ་མ་ཡིན་པ་ཟེར་དགོས་རེད། བྱས་ཙང་མི་ག་རེ་ཟེར་ན་རྩིས་ནི་དེ་མིས་བེད་སྤྱོད་བཏང་སྟེ་ཟླ་བ་བཞི་མ་རེད། མིས་ལབ་མི་འདུག་རྙེད་པ། རྙེད་ནས་རྙིང་པ་མ་ཡིན་པ་ཅིག་དགོས་ཟེར་གི་འདུག་ཨ་ཟེར་བྱས་ན་རྙིང་པ་མ་ཡིན་པར་ཐལ་རྟགས་གཏོང་གི་ཡོད་རེད། དཔེ་ཆ་ནང་ལ་རྙིང་པ་མ་ཡིན་པ་ཟེར་ཡ་གཞན་གྱིས་བེད་སྤྱོད་བཏང་ནས་ཟླ་བ་བཞི་མ་རེད་པ་ལབ་མི་འདུག་ཨ་ཟེར་གི་རེད། རྙེད་རྙིང་མ་ཡིན་པ་ཟེར་ལབ་གི་འདུག་གོ་སྟངས་དང་འདྲ་ཡིན་ས་རེད། གོ་སྟངས་ཁྱོད་རང་གོ་དེ་རེད་མ་དཔེ་ཆ་ནི་དེ་མ་ཡིན་པའི་ཕྱིར། དེ་མ་བཞག་ན་ང་ཚོ་ནི་སོ་སོ་གི་ང་ཚོ་རེད། རྙེད་པའི་རྙིང་པ་མ་ཡིན་པ་ཟེར་ལབ་གི་འདུག་བྱས་ཙང་ག་ཚོད་ང་ཚོ་མི་ནི་རིན་ཆེན་རྩེ་ལྔ་ལ་བྱེད་པ་དུས་ད་གཞི་ཡི་དངོས་པོ་གཞན་གྱི་ཡིན་དགོས་ར། ག་རེ། གཞི་ཡི་དངོས་པོ་དེ། ཨ་ནི། གཞན་གྱི་ཡིན་དགོས་ར། ཨ་ནི། ག་རེ་ཟེར་ན་རིན་ཆེན། གཞི་ཡི་དངོས་པོ་གཞན་གྱི་ཡིན་ན་ཡ་དེ་ནི་ཡ་རང་གི་ཡིན་པའི་ཁྱབ་པ་མ་གཏོགས་ལ་རྙེད་རྙིང་མ་ཡིན་པ་ལ་ཁྱབ་པ་ཡོད་པར་ཐལ། ད་ཁྱོད་རང་དེ་ལབ་དགོས་རེད་ཡ། རྙེད་རྙིང་མ་ཡིན་པ་ལ་ཁྱབ་པ་ཡོད་པར་ཐལ། ཡོད་མ་རེད་ཅེས་དང་། རྙེད་རྙིང་མ་ཡིན་ཁྱབ་པ་ཡོད་པར་ཐལ། རིན་ཆེན་རྩེ་ལྔ་གི་ཡིན་ན་རྙེད་རྙིང་དེ་གཞན་གྱི་ཡིན་པའི་ཕྱིར། འོ་དེར་ཁྱབ་པ། གཞན་གྱི་རྙེད་རྙིང་མ་ཡིན་པ་ཅིག་དགོས་ཡོད་ཕྱིར། འོ་དེ་དེ་འོ་དེ། ག་རེ་ཟེར། འོ་ད་རང་དེར་གཞན་གྱི་རྙེད་རྙིང་མ་ཡིན་པ་ཅིག་དགོས་རེད། ག་རེ་ཟེར། གཞན་གྱི་རྙེད་རྙིང་མ་ཡིན་པ་ཟེར་དུས་གོ་རྒྱུ་ག་རེ། རྙིང་པ་མ་ཡིན་པ་ཟེར་དགོས་ཟེར་གྱི་ཡོད་རེད་མ་གཏོགས་གཞན་རྙིང་པ་སྐད་ཆ་བཤད་མེད་པ། གཞན་གྱི་བེད་སྤྱོད་བཏང་སྟེ་རྙིང་པ་མ་ཡིན་པ་དེ་ལ་ལབ་དགོས་རེད། གཞན་གྱི་བེད་སྤྱོད་བཏང་ནས་རྙིང་པ་མ་ཡིན་པ་ཟེར་མི་འདུག་ཨ་ནི་རྙིང་པ་མ་ཡིན་པ་ཅིག་དགོས་ས་འདུག་བྱས་ཙང་རྙིང་པ་མ་ཡིན་པ་དགོས་ས་རྙིང་པ་དེ་ག་རེ་ལ་བཞག་དགོས་ཟེར་ན། དེ་ཁྱོད་རང་ལབ་དེ་རེད་མ་གཏོགས་ལ་རྙེད་རྙིང་མ་ཡིན་པ་ཟེར་ནས་དགོས་པར་ཐལ་གཏོང་དགོས་རེད། བྱས་ན་རྙེད་ནས་རྙིང་པ་མ་ཡིན། རྙིང་པ་མ་ཡིན་པ་ཅིག་དགོས་ཟེར་གྱི་འདུག་ཨ་ཟེར་གྱི་རེད། དཔེ་ཆ་ནང་དེ་ལབ་འདུག་ཨ། རྙིང་པ་མ་ཡིན་པ་ཅིག་དགོས་ཟེར་ཡ་མ་གཏོགས་གཞན་གྱི་རྙིང་པ་དང་རང་གི་རྙིང་པ་ཟེར་དཔེ་ཆ་ནང་ལ་མི་འདུག་ཨ། སྦྱིན་བདག་གི་ཡིན་པ་སོགས་དེ་སྦྱིན་བདག་དེ་གི་བེད་སྤྱོད་བཏང་སྟེ་ཟླ་བ་བཞི་མ་འདྲ་ཅིག་དགོས་རེད་མ་གཏོགས་པའི་རང་གི་བེད་སྤྱོད་བཏང་ཟླ་བ་བཞི་འདྲ་ཚན་ཁྱད་པར་མ་རེད། ད་དེ་ཁྱོད་རང་གི་འགྲེལ་པ་རྒྱག་སྟངས་རེད་མ་གཏོགས་དཔེ་ཆ་དེ་ལབ་མི་འདུག་ཨ། རྙེད་རྙིང་མ་ཡིན་པ་ཅིག་དགོས་ཟེར་གྱི་འདུག་ཨ། ག་རེ་ཟེར་ན་སྦྱིན་བདག་གི་རང་རང་ལ་ཐུག་ཚར་དུས་ག་རེ་ཟེར་ན་ཁོས་དེ་ཆགས་ཐུབ་ཀྱི་མི་འདུག་ག་རེ་ཟེར་ན། རིན་ཆེན་རྩེ་ལྔ་གི་ལྟུང་བ་ཅིག་དང་གཞིའི་དངོས་པོ་ཆགས་ཐུབ་ཀྱི་མི་འདུག་ག་རེ་ཟེར། ང་ཚོ་རིན་ཆེན་རྩེ་ལྔ་བཙལ་ནས་སོ་སོ་ལ་ཐུག་ཚར་ར། ཐུག་ཚར་མཁན་གཞིའི་དངོས་པོ་དེ་ཨ་ནི་ག་རེ་ཟེར་ན་རིན་ཆེན་རྩེ་ལྔ་གི་ལྟུང་བ་ཅིག་དང་གཞིའི་དངོས་པོ་མ་ཡིན་ལབ་དགོས་ར། ཨ་ནི། ཨ་ནི་དེ་ན་ཡང་ཅིག་དང་རྙེད་རྙིང་མ་ཡིན་པ་ཟེར་ནས་གཞན་གྱི་བེད་སྤྱོད་བཏང་ནས་ཟླ་བ། ཨ་ནི། རང་གི་བེད་སྤྱོད་བཏང་རྙེད་རྙིང་མ་ཡིན་པས་མ་ཁྱབ་པར་ཐལ། དེ་ཁྱབ་པ་ཡིན། རང་གི་བེད་སྤྱོད་བཏང་ཚེ་རྙེད་རྙིང་མ་ཡིན་པས་མ་ཁྱབ་པར་ཐལ། ཅི་ཟེར་དེར་ཐག་ཆོད། སྐལ་ལྡན་དགེ་སློང་རང་ཉིད་ཀྱིས་བེད་སྤྱོད་བཏང་ཚར་མཁན་ཟླ་བ་བཞི་རེད་ཚར་ན་རྙེད་རྙིང་མ་ཡིན་པར་ཐལ། རྙེད་རྙིང་མ་རེད་ཟེར། ཡིན་ན་རྙེད་རྙིང་མ་ཡིན་པ་མ་ཡིན་པའི་ཕྱིར། ཁྱོད་རང་དེ་ལ་དེ་དགོས་ན་རྙེད་རྙིང་མ་ཡིན་པ་ཡིན་ན་གཞན་གྱིས་བེད་སྤྱོད་བཏང་བ་རང་གི་སྐལ་ལྡན་དགེ་སློང་རང་ཉིད་ཀྱིས་བེད་སྤྱོད་བཏང་ནས་ཟླ་བ་བཞི་ཙམ་རེད་ཚར་མཁན་གྱི་གཞི་ཡི་དངོས་པོ་ཡིན་རྙེད་རྙིང་མ་ཡིན་པས་ཁྱབ་པར་ཐལ། རྙེད་རྙིང་མ་ཡིན་པས་ཁྱབ་སྟེ་ད་ན་སྐབས་ནི་རྙེད་རྙིང་མ་ཡིན་པས། ཁྱབ་པར་ཐལ་ཟེར། ད་ཁྱོད་རང་ལན་རྒྱག་ད་དེ་ནི། སྐབས་ནི་རྙེད་རྙིང་མ་ཡིན་པས་ཁྱབ། སྐབས་ནི་སྐད་ཆ་མ་རྙེད་རྙིང་མ་ཡིན་པས་ཁྱབ་པར་ཐལ། རྙེད་རྙིང་མ་ཡིན་པས་མ་ཁྱབ། བྱ་གི་མི་འདུག་རྙེད་རྙིང་མ་ཡིན་པ་དེ་ལ་གཞན་གྱིས་བེད་སྤྱོད་བཏང་ན་རྙེད་རྙིང་མ་ཡིན་མི་དགོས་པའི་ཕྱིར། འོ་དེ་དགོས་རེད། སྐབས་ནི། མི་དགོས་ན་མི་དགོས་པའི་ཕྱིར་རྙེད་རྙིང་མ་ཡིན་པ་ལ། རིན་ཆེན་རྩེ་ལྔ་རིན་ཆེན་ཞལ་ལྕེ་ར། རིན་ཆེན་ཞལ་ལྕེ་སྐད་ཆ་མིན་ན་རྙེད་རྙིང་མ་ཡིན་པ་ཟེར་ལབ་རུང་བ་རྙེད་རྙིང་མ་ཡིན་པ་ཟེར་ཡ་དེ། ཁྱོད་རང་རྙེད་རྙིང་མ་ཡིན་པའི་དོན་ཞུ་བ་ཟེར་ནས་གཞན་གྱིས་བེད་སྤྱོད་བཏང་ནས་ཟླ་བ་བཞི་བེད་སྤྱོད་བཏང་ཚར་མཁན་མ་ཡིན་པ་དགོས་ཟེར་གྱི་ཡིན་པར་ཐལ། འོ་དེ་མི་དགོས་ལ། རང་གིས་བེད་སྤྱོད་བཏང་ཚར་མཁན་ཟླ་བ་བཞི་རེད་ཚར་མཁན་དངོས་པོ་དེ་ལ་རྙེད་རྙིང་མ་ཡིན་པ་ཡིན་པར་ཐལ། འོ་དེ། རྙེད་རྙིང་མ་ཡིན་པ་ཡིན་པར་ཐལ། དེ། གསར་པ་ཡིན་པར་ཐལ། ཅིའི་ཕྱིར། ཚར་གསར་པ་མ་ཡིན་པའི་ཕྱིར། མ་ཡིན། རྙིང་པ་ཡིན་པར་ཐལ། ཅིའི་ཕྱིར། གསར་པ་མ་ཡིན་ན་རྙིང་པ་རེད་ཚར་སོང་དེ་ནི། རྙིང་པ་དང་གསར་པ་གི་བེད་ཁྱད་པར་ག་རེ་ཞིག་དེ་རེད་ཟེར་ན་འདུལ་བ་འགྲོ་སྟངས་བྱས་པ་ཡིན་ན་བེད་སྤྱོད་བཏང་ཚར་མཁན་གྱི་ཟླ་བ་བཞི་བེད་སྤྱོད་བཏང་ཚར་མཁན་ཡིན་ན་ཨ་ནི་རྙིང་པ་རེད། དེ་བེད་སྤྱོད་བཏང་མེད་ན་གསར་པ་རེད་སྐད་ཆ་དེ་བཞག་རོགས། འདུལ་བ་ནང་ལ་རྙིང་པ་དང་གསར་པ་གི་ཁྱད་པར་དེ་ཤེས་དགོས་རོགས། རྙིང་པ་ཚོ་ས་གཞི་གང་ཟག་དེ་ལ་ཡུལ་དེ་ལ་ཁག་འདུག་ཟེར་གྱི། ད་དཔེ་ཆ་ནང་དེ་ལབ་མིན་རྙེད་རྙིང་མ་ཡིན་པ་ཟེར་ལབ་གི་འདུག་ཟེར། དེ་དཔེ་ཆ་ནང་ལབ་མཁན་དེ་ལབ་རྙེད་རྙིང་མ་ཡིན་པ་ལབ་འདུག་ཟེར། བྱས་ཙང་རྙེད་རྙིང་མ་ཡིན་པ་ཟེར་ཡ་དེ་བེད་སྤྱོད་བཏང་ནས་ ཟླ་བ་བཞི་མ་རིག་པ་ཅིག་དགོས་པས་ཟེར་བ། གང་ཟག་གཞན་གྱི་དགོས་རེད་ཟེར་ན། ཁྱབ་ཐལ་ཟེར། ཁྱབ་ཟེར་ནས། གཉེན་ཉེ་མ་ཡིན་པ་ཟེར་ཡ་དེ་གང་ཟག་གཞན་གྱི་རྙེད་པ་བེད་སྤྱོད་བཏང་ནས་ཟླ་བ་བཞི་མ་ཡིན་པ་ཅིག་དགོས་པར་ཐལ། དེ་མ་ཡིན་གཉེན་ཉེ་མ་ཡིན་པས་ཁྱབ་ཐལ། ཁྱབ་དགོས་འདི་ལ། བཅོམ་ལྡན་དགེ་སློང་རང་ཉིད་ཀྱིས་བེད་སྤྱོད་བཏང་ནས་ཟླ་བ་བཞི་རེ་ཚང་གི་དངོས་པོ་དེ་ཆོས་ཉིད། དངོས་པོ་དེ་ཆོས་གཉེན་ཉེ་མ་ཡིན་པ་ཡིན་པར་ཐལ། འདོད་དཀའ་ནི་མ་རེད། གཉེན་ཉེ་མ་ཡིན་པ་ཡིན་པར་ཐལ། རྙིང་པ་མ་ཡིན་པར་ཐལ། འདོད། གསར་པ་ཡིན་པར་ཐལ། དཀའ་ནི་གསར་ཡིན་པ་འདོད། གསར་པ་ཡིན། ལོ་གཅིག་བེད་སྤྱོད་བཏང་ནས་རུལ་ནས་ཕར་གཡུག་འགྲོ་བྱེད་ད་དེ་ལ་ད་གསར་པ་ཡིན་པར་ཐལ། ཅེས་ཞེས་དེ་ནི་ལ་མ། ཡིན་པར་ཐལ། གཞན་གྱིས་བེད་སྤྱོད་བཏང་མེད་པའི་ཕྱིར། ངེས་པར་ད་ག་དཀའ་ནི་དེ་གཉེན་ཉེ་ལ་ཅི་ཟེར་ཟེར། ད་ཅི་ན་ལབ་སོང་ཨ། གཞན་ཞང་དོན་ན་སོ་སོ་གིས་བེད་སྤྱོད་བཏང་ནས་ཕར་རུལ་ནས་ཕར་ད་གཡུག་ཡ་གི་ལས་དེ་ལ་དེ་ཡ་གཉེན་ཉེ་མ་ཡིན་པ་ཡིན་པར་ཐལ། ཅེས་ཞེས། མ་ཡིན་པར་ཐལ། གཞན་གྱིས་བེད་སྤྱོད་བཏང་མེད་པའི་ཕྱིར། གཞན་གྱིས་བེད་སྤྱོད་བཏང་ནས་ཟླ་བ་བཞི་འགྲོ་མེད་པའི་ཕྱིར། གསར་པ་ཡིན་པར་ཐལ། ཅེས་ཞེས། ཨ་ཙ་གཉེན་ཉེ་ཡིན་པར་ཐལ། དེ་ཀ་གཉེན་ཉེ་མ་ཡིན་ན་གཉེན་ཉེ། ད་གཉེན་ཉེ་ཡིན་པར་ཐལ་ཟེར། ཇི་ལྟར་གཉེན་ཉེ་ཡིན་པ་སོགས་འདོད་པ་དེ། གཉེན་ཉེ་ཡིན་ན་ཚར་ར་དེ་གཉེན་ཉེ་མ་ཡིན་པར་ཐལ། གང་ཟག་གཞན་གྱིས་བེད་སྤྱོད་བཏང་ནས་ཟླ་བ་བཞི་འགྲོ་མེད་པའི་ཕྱིར། ཁྱབ་པ་མ་བྱུང་རེད། བྱས་ན་དགོས་ཀྱི་མི་འདུག་ཨ་ཟེར། བྱས་ན་ངས་འདི་ལ་དེ། ཇི་ལྟར་ལ་མ་དགོས། ཀ་སྐད་ཆ་མི་འདུག་རས་ཆེན་རྩེ་ལྔ་གིས་གཞི་ཡི་དངོས་པོ་དེ་ལ་རས་ཆེན་ཡིན་པ་གཉེན་ཉེ་མ་ཡིན་པ་ཅིག་དགོས་ས་འདུག་དགོས་རེད་ཟེར་ན། བྱས་ཙང་གཉེན་ཉེ་མ་ཡིན་པ་ཅིག་དགོས་པའི་ཕྱིར། དགོས་རེད་ཟེར། བྱས་ན་བྱ་བ་བྱེད་ནུས་པ་གཉེན་ཉེ་མ་ཡིན་པ་ཅིག་དགོས་ཀྱི་ཡོད་ན་གཉེན་ཉེ་མ་ཡིན་པ་ཟེར་ཡ་དེ་ཡང་བེད་སྤྱོད་བཏང་ནས་གང་ཟག་གཞན་ཡིན་ནའི་རང་ཡིན་ནའི་རེད། གང་ལྟར་ཅིག་བེད་སྤྱོད་བཏང་ནས་ཟླ་བ་བཞི་མ་སོང་བ་ཅིག་དགོས་པའི་ཕྱིར། ཨོ་གང་ཟག་གཞན་དགོས་ད་རང་ལ་མ། གང་ཟག་གཞན་ལ་དགོས་ཀྱི་ཡོད་ན་བྱས་ན་བཅོམ་ལྡན་དགེ་སློང་རང་ཉིད་ཀྱིས་ཆོས་གོས་རྣམ་གསུམ་བེད་སྤྱོད་བཏང་ནས་ད་རུལ་འགྲོ་བྱས་ནས་ཕར་གཡུག་འགྲོ་བྱས། དངོས་པོ་དེ་ཆོས་ཅན། ཆོས་གོས་རྣམ་གསུམ་དེ་ཆོས་ཅན། གཉེན་ཉེ་མ་ཡིན་པ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པ་ཡིན་པར་ཐལ། གང་ཟག་གཞན་གྱིས་བེད་སྤྱོད་ཟླ་བ་བཞི་བཏང་མེད་པའི་ཕྱིར། ཚར། གཉེན་ཉེ་མ་ཡིན་དོན་དུ་མ་ཡིན་པར་ཐལ། སྐབས་འདིར་ཇི་ལྟར་མ་རེད། སྐབས་འདི་གཉེན་ཉེ་མ་ཡིན་པ་ཡིན་པར་ཐལ། སྐབས་འདི་གཉེན་ཉེ་མ་ཡིན་པ་རེད། སྐབས་འདི་གསར་པ་ཡིན་པར་ཐལ། དེར་ཐལ་ལ། སྐབས་འདི་གསར་པ་ཡིན་པར་ཐལ། ཅིའི་ཕྱིར། རྙིང་པ་མ་ཡིན་པའི་གོས་ཡིན་པའི་ཕྱིར། རྙིང་པ་མ་ཡིན་པའི་གོས་དེ་ལ་གསར་པ་ཡིན་མི་དགོས་པར་ཐལ། དགོས་མ་རེད་སྐབས་འདི། དེར་ཐལ། ད་ཁོ་ཆགས་ནས་པའི་རྙིང་པ་ངེས་ཅན་ཆགས་ས་རེད་བ། སྐབས་འདི་གཉེན་ཉེ་མ་ཡིན་པ་རེད་བ། སྐབས་གཉེན་ཉེ་མ་ཡིན་པ་ཅིའི་ཕྱིར། སྐབས་འདི་གཉེན་ཉེ་མ་ཡིན་པ་རེད་བ། རེད། དེ་རེད། རྙིང་པ་མ་རེད་བ། དེ་ཧ་ཅང་ཐལ་འགྲོ་གི་འདུག་སྐབས་འདི་གཉེན་ཉེ་མ་རེད།